ང་ཚོའི་ཕ་ཡུལ་ལ་ཡ་གྲོ་མ་ཟེར་ཡ་ཅིག་ཟ་ཡ་ཡོད། ད་མ་ང་ཚོའི་ཕ་ཡུལ་ཟེར་ང་གཅིག་པུའི་ཕ་ཡུལ་དེ་མ་རེད་པ། ད་བོད་ལ་ཡ་དེ་ནི་གྲོ་མ་ཟེར་ཡ་ཟ་ཡ་ཡོད། བོད་ལ་དབུས་ལ་ཡོད་མེད་ཧ་མ་གོ། ཁམས་ལ་གྲོ་མ་ཟེར་ཡ་ཟ་ཡ་ཡོད། ད་དེ་གྲོ་མ་ཟེར་ཡ་དེ་མཚམས་མཚམས་གྲོ་མ་བརྐོ་ཡ་ཡོད་རེད་པ། གྲོ་ས་ལ་སའི་སྒང་ལ་བརྐོ་ཡ་ཡོད་རེད། དེ་གྲོ་མ་བརྐོ་ག་འགྲོ་དུས་ས་ནས་དེ་ནི་མཚམས་མཚམས་དེ་ནི་ཙི་གིའི་ཙིག་ཚང་དེ་འདྲས། ཙི་གི་ཟེར་དུས་ས་ད་དེ་རེད་པ་ག་ས། ཙི་གིའི་ཙིག་ཚང་དེ་འདྲས་སྔོག་ཡོང་དུས་ས་ནས་ཁོ་ཚོ་གྲོ་མ་མང་པོ་ཞིག་འདུག་ཟེར་བ། གྲོ་མ་ཆེ་སི་ཟེར་ཡ་ཅིག་ང་ཚོ་ཅིག་ཆེ་སི་ཟེར་དུས་ས་ནས་པའི་གྲོ་མ་ཆེ་ཆེ་དུས་ཚོད་རུག་རུག་བཟོས་བཞག་པ་དེ་ལ་ཆེ་སི་རེད་ཟེར་བ། ཨོ་དེའི་གི་གྲོ་མ་ཆེ་སི་མང་པོ་ཞིག་འདུག་ཁོ་ཙི་ཙི་དེ་ཚོས་ཁོ་རང་ཚོ་དཀའ་ལས་བརྒྱབ་ནས་གྲོ་མ་ཆེ་བ་དེ་འདྲ་ཚུར་སེལ་ཞིང་། ད་ང་ཚོས་ཁ་ཤས་ལོ་ཆུང་ཁ་ཤས་ཀྱིས་དེ་ཁོ་ཚོས་བསགས་བཞག་པ་དེ་ཁོ་ཚོས་ཁུར་ནས་རྒྱུག་འགྲོ་བ་རེད། ད་ཡང་ང་ཚོ་རྒན་པ་དེ་ཚོས་བྱེད་དུས་ཙང་ནས་ད་དེ་ཁོ་རང་ཚོས་པའི་དཀའ་ངལ་ཞེ་པོ་ཅིག་བརྒྱབ་ནས་བསགས་བཞག་པ་ཡིན་ཙང་དེ་ང་ཚོས་འཁྱེར་སོང་ན་སྡིག་པ་ཆེན་པོ་ཡོད་རེད། དེ་འདྲ་བཤད་འདོད་ཡོད་རེད། བྱས་ཙང་ཁ་ཤས་ཀྱིས་འཛེམ་གྱི་ཡོད་རེད། ད་ཁ་ཤས་ཁ་ཤས་ལོ་ཆུང་བ་དེ་ཚོ་ཁོ་དེ་འདྲའི་བསམ་བློ་མ་བཏང་བ་ཅིག་འཁྱེར་འགྲོ་གི་རེད། བྱས་ཙང་། ང་ཚོ་མི་གིས་གྲོ་མ་དེ་ཁོ་པའི་ད་གྲོ་མ་མང་པོའི་ནང་ནས་ཚུར་བསལ་ནས་ཨ་ནི་གྲོ་མ་ཆེ་བ་དེ་བསལ་དགོས་རེད་པ། ད་ཙི་ཙི་དེ་ཚོའི་སྐོར་དང་པོ་འགྲོ་ཡོང་དུས་ནས་ཁོ་རང་ཚོ་འཇོན་པོ་རེ་ཅིག་ག་འདྲ་བྱས་ན་ད་གྲོ་མ་ཆེ་བ་དེ་ངས་མང་པོ་བསགས་ནས་དེ་འདྲ་ཡོང་གི་བསྡད་འདུག་ཟེར། ཁམས་པ་སོགས་ལའང་དུད་འགྲོའི་ཁྲོད་ན་མཁས་པ་མང་། དཔེར་ན་ང་ཚོ་དེ་ཡང་དེ་སྦྲང་མའི་ཚང་ཞིག་འདུག་ག་ད་དེ་ཁོ་རང་ཚང་བཟོ་རེ་བྱེད་པ། སྦྲང་མ་དེ་གཟུགས་པོ་ཆུང་ཆུང་དེ་ག་ཙམ་མ་གཏོགས་ཡོད་མ་རེད་དེ། ཁོ་ཚོས་གཅིག་ག་རེ་ཁང་པ་རུ་གཅིག་ཚང་རུ་བཟོ་ཡོང་དུས་ས་དེ་ཧ་ལས་པ་རེ་བྱས་ཤག་དེ་ད་ནང་བཞིན་བྱིའུའི་ནང་ལོགས་ལ་ཡ་བའི་བྱིའུའི་ཚང་བཟོ། ད་ཁོ་རང་བཟོ་ལུགས་བཟོ་སྟངས་མང་པོ་ཞིག་འདུག་བ། དེ་བྱིའུ་སོ་སོ་སོ་ལ། དེ་ཚོ་ཁ་ཤས་པའི་བྱིའུའི་ཚང་སྙིང་རྗེ་པོ་ཞེ་པོ་ཅིག་རེད་སོང་། ད་དེ་ཡང་པའི་ཁོ་རང་ཚོའི་བྱིའུའི་ཚང་དེ་གི་ཨ་ནི་ད་ག་རེ་ཞུ་ཅིག་པའི་རྒྱུ་ཆ་དེ་པའི་རེ་རེ་བཞིན་དུ་ཆུ་ཡི་ཆུ་དུས་ལེན་ནས་པའི་ག་ས་ཡིན་ས་འབྲུ་ག་ཕྱིན་ནས་ཨ་ནི་བཟོས་བཞག་གོ། མཁས་པ་མང་། ཁྲལ་བསྡུ་ག་ཡང་དུད་འགྲོའི་ནང་ན་མང་། ག་རེ་ཟིན་ད་དེ། ཁྲལ་དུད་འགྲོའི་ནང་ག་འདྲ་ཞིག་བསྡུ་བཞག་དེ་ཧ་མ་གོ། དཔོན་གཡོག་གི་ཁྲལ་ཟེར་དུས་ཊེག་སི་རེད་བ། དུད་འགྲོའི་ནང་ལ་ཊེག་སི་ག་འདྲ་བསྡུ་དགོས་ན་ངས་ཧ་མ་གོ། དུད་འགྲོའི་ཁྲོད་ན་མང་། དཔོན་གཡོག་གི་རྣམ་པའང་དུད་འགྲོའི་ཁྲོད་ན་མང་། ད་དཔོན་པོ་དང་གཡོག་པོའི་རྣམ་པ་འདི་ཚོའི་དུད་འགྲོའི་ཁྲོད་ལ་མང་པོ་ཞིག་ཡོད་པ་རེད། བཟའ་བཏུང་འཁྲིག་སྤྱོད་ཀྱང་དུད་འགྲོ་ཚོ་དམར་ཏེ་དེ་རང་སྐྱིད་པར་མ་མཐོང་། རྩ་བར་འདོད་ཡོན་ལ་ཞེན་པ་ལོག་པ་ཞིག་དགོས་པར་གདའ། ལར་ཆོས་བཤད་པ་དང་གོ་བ་གཉིས་མི་གཅིག་དཔེར་ན་འདུལ་བ་ཇི་ལྟ་བ་བཞིན་གཅིག་གོ་བ་ན་དེ་ལག་ལེན་དུ་བསྟར་བ་ཞིག་ཡོང་བ་ཡིན། དེ་ཡང་གོ་བ་ལ་བཤད་དགོས། མ་བཤད་པ་ལ་གོ་རྒྱུ་མེད། ད་དེར་ག་རེ་གསུངས་ཟེར་ན་ཆོས་བཤད་པ་དང་ཆོས་གོ་བ་གཉིས་འདྲ་གི་མ་རེད། ག་རེ་ཟེར་ན་འདུལ་བ་ཇི་ལྟ་བ་བཞིན་གོ་བ་ཅིག་ཡིན་ན་དེ་ལག་ལེན་དུ་བསྟར་བ་ཅིག་ཡོང་གི་རེད། དེ་ཡང་དང་པོ་གོ་བར་བྱེད་པ་ལ་ཡང་ཨ་ནི་བཤད་དགོས་རེད། མ་བཤད་པ་ལ་གོ་རྒྱུ་ཡོང་གི་མ་རེད། བཤད་ན་ཡང་མ་གོ་བ་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཆོས་གོ་བ་དེ་ཡང་སངས་རྒྱས་སྒྲུབ་པའི་ཐབས་ལ་མཁས་པ་ལ་ཟེར་བ་ཡིན་གསུངས། ཅེས་ཀྱི་གོ་བ་གོ་བ་ཟེར་ཡ་དེ་ཅིག་དངོས་གནས་རེད། ད་དེ་འདྲ་ཅིག་རེད་འདུག་བ་བསམ་པ་རེད་པ། ཅིག་ཕྲན་བུ་ཅིག་ད་ངེས་ཤེས་དངོས་སུ་སྐྱེ་བ་དེ་མ་རེད་དེ། ཡིན་པ་ཡིན་ན་ཡང་སེམས་ཀྱི་ནང་ལོགས་ལ་དཔེ་ཅིག་ག་རེ་ཞུ་བ་ད་དཔེ་ཅིག་རྣམ་པར་ཆ་ཚང་རུ་ཅིག་འཆར་ཐུབ་ཡ་རེད་པ། ཅིག་དེ་འདྲ་ཅིག་ལ་ཡ་གོ་བ་རེད་ཅིག་ཟེར་གི་མེད་འགྲོ། ཐབས་ལ་མཁས་པ་ལ་ཟེར་བ་ཡིན། ཁ་ཅིག་གིས་སྔགས་དང་འདུལ་བ་འགལ་བ་ཡིན་ཟེར་ཏེ་དེ་མ་གོ་བ་ཡིན། མི་ཁ་ཤས་ཀྱིས་ཨ་ནི་པའི་སྔགས་དང་འདུལ་བ་གཉིས་འགལ་འདུ་རེད་ཟེར་གྱི་འདུག་ཡིན་ན་ཡང་དེ་ཁོ་རང་གིས་མ་གོ་བ་རེད། སྔགས་ཀྱི་རྟེན་དུ་མི་རུང་བ་ཞིག་བྱུང་ན་དེ་འདུལ་བ་མིན། འདུལ་བ་དང་འགལ་བ་ཞིག་བྱུང་ན་སྔགས་མིན་པའི་རྟགས་ཡིན། མདོར་ན་སྟན་ཐོག་འདོད་པས་རེ་ཞིང་། འདོད་པས་རེ་ཞིང་ལ་ཆུ་ལ་གཏོང་། རེས་མོས་བྱས་པ་ཐམས་ཅད་ནུས་པ་སྡོམ། སྟན་ཐོག་འོང་བ་བཞིན་སྔགས་དང་འདུལ་བ་ཐམས་ཅད་ཀྱི་ཉོན་མོངས་པའི་ཐོག་ཏུ་སྤུངས་དགོས་པ་ཤ་སྟག་ཡིན། ད་མདོར་ན་སྔགས་བྱས་ན་ཡང་འདྲ། འདུལ་བ་བྱས་ན་ཡང་འདྲ། གང་ལྟར་ཡང་། དཔེར་ན་སྟོན་ཐོག་པའི་ཞིང་ཁ་ནང་ལོགས་ལ་ཡང་སྟོན་ཐོག་འདོན་མཁན་གྱི་མི་གཅིག་གིས། མཚམས་མཚམས་ཞིང་ཁ་ལ་ཡང་ཆུ་བཏང་། མཚམས་མཚམས་ཞིང་ཁ་ལ་ཡང་རྨོས་བརྒྱབ། ད་གང་ལྟར་པའི་ཅི་དྲག་གང་དྲག་བྱས་ནས། དོན་དུ་སྟོན་ཐོག་ཅིག་ཨེ་ཡོང་བསམ་ནས་དེ་ནས་ཁོས་འབད་རྩོལ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྔགས་ཉམས་སུ་བླངས་ན་ཡང་འདྲ། མདོ་ཉམས་སུ་བླངས་ན་ཡང་འདྲ། ད་འདུལ་བ་ཉམས་སུ་བླངས་ན་ཡང་འདྲ། དེ་དག་ཐམས་ཅད་ཉོན་མོངས་པའི་ཐོག་ཏུ་དཔེ་སྤུངས་གང་ཐུབ་བྱས་ནས། ཉོན་མོངས་པའི་གཉེན་པོ་ལ་འགྲོ་གང་ཐུབ་བྱས་ཤ་སྟག་མ་གཏོགས་པའི་ཅིག་འདུལ་བ་ཟེར་དུས་ཙང་ཉོན་མོངས་པའི་གཉེན་པོ་ལ་འགྲོ་དགོས་པ། སྔགས་ཟེར་དུས་ཙང་ཉོན་མོངས་པ་དཔེ་ཁ་ཡན་དུ་བཏང་ནས། ཉོན་མོངས་པ་དཔེ་ཁོ་ག་རེ་ཟེར་རེད། ད་དཔེ་ཁོ་དཔེ་ག་རེ་ཟེར་ད། ཁོ་ཧྥི་རི་རེད་བཟོས་བཞག་པ་དེ་འདྲས་མ་རེད། སྔགས་དང་འདུལ་བ་གང་ནས་ཀྱང་ཚེ་བློ་གཏོང་མི་དགོས་པ་དང་ཉོན་མོངས་པ་སྤོང་མི་དགོས་པ་བཤད་པ་ནི་གཅིག་ཀྱང་མེད། ག་རེ་རེད་ཟེར་ན། སྔགས་དང་འདུལ་བ་ག་ནས་བལྟས་པ་ཡིན་ན་ཡང་། ཚེ་བློས་གཏོང་དགོས་པ་དང་ཉོན་མོངས་པ་སྤོང་དགོས་པ་མ་གཏོགས་པའི་ཚེ་བློས་གཏོང་མི་དགོས་པ་དང་ཉོན་མོངས་པ་སྤོང་མི་དགོས་པ་བཤད་བཞག་པ་གཅིག་ཀྱང་ཡོད་མ་རེད། ཆོས་མང་པོ་བཤད་པའི་དགེ་བཤེས་ཀུན། མིས་མི་འཕྱ་བའི་ཆོས་ཅན་ངོ་མཚར་ཆེ་ཞིང་འདུག་ཟེར་བའི་མདོ་ལུང་དང་གྲགས་པ་ལ་དམིགས་པའི་ཆོས་དེ་ཐར་པའི་རྒྱུར་མི་འགྲོ། སྡུག་བསྔལ་གཉེན་པོར་མ་སོང་བའི་ཆོས་ཀྱིས་ཅི། ནད་ལ་མ་ཕན་པའི་སྨན་དང་འདྲ། རང་རྒྱུད་ལ་ཕན་ཐོགས་པའི་གྲགས་པས་ཅི་བྱེད། སྐྱེ་བ་ཕྱི་མ་ངན་སོང་དུ་སྐྱེ་དང་གྲགས་པ་ཕྱི་ལ་མི་འབྲང་། འཁོར་དང་འདོད་ཡོན་ལ་ཞེན་པ་མ་ལོག་པའི་བཙུན་ཚུལ་གྱིས་ཅི་བྱེད། གཤིན་རྗེའི་མེ་ལོང་ལ་སུས་ཀྱང་མགོ་སྐོར་ཐོངས། མདོར་ན་དགེ་བའི་བཤེས་གཉེན་ཟེར་བ་གཞན་སྡིག་པ་ལས་ལྡོག་པའི་གྲོགས་ལ་ཟེར་བ་ཡིན། ད་འདིར་དགེ་བཤེས་ཀྱི་དགེ་བཤེས་ཟེར་ཡ་དེ། དགེ་བའི་བཤེས་གཉེན་ཟེར་ཡ་དོན་དག་ག་རེ་ཟེར་ན། གཞན་སྡིག་པ་ལས་ལྡོག་པའི་གྲོགས་ཅིག་ལ་ཟེར་གྱི་རེད། གཞན་སྡིག་པ་བྱེད་དུ་མ་བཅུག་པ། དེ་ལས་ལྡོག་ཐབས་བྱེད་ཡག་གི་གྲོགས་པོ་ཅིག་ལ་དགེ་བའི་བཤེས་གཉེན་ཟེར་གྱི་རེད། དེང་སང་སྒོམ་ཆེན་པ་བཟང་པོ་དང་མཚན་ཉིད་པའི་སྟོབས་ཆེན་ཀུན། རང་ཕྱོགས་ལ་སྡིག་པས་ཕན་བཏགས་མཁན་ཁོ་ནར་སྣང་། ད་དེང་སང་སྒོམ་ཆེན་པ་བཟང་པོ་ཡིན་ཟེར་ཡ་རེད་པ། ད་མཚན་ཉིད་པའི་གི་པའི་སྟོན་ཆེན་ཟེར་དུས་ཙང་མཚན་ཉིད་པའི་སློབ་དཔོན་ཆེན་པོ་ཡིན་ཟེར་གི་དེ་ཚོ་ག་རེ་བྱེད་འདུག་ཟེར་ན། སོ་སོ་རང་ཉིད་སྡིག་པ་གསོག་ཡ་ལ་ཡང་ཕན་བཏགས་མཁན་རྐྱང་རྐྱང་རེད་འདུག་མི་འདུག་སྡིག་པ་ལས་ལྡོག་ཡ་ལ་ཕན་བཏགས་མཁན་ཞེ་དྲག་དཀོན་པོ་འདུག་སྤྱིར་རང་བཞིན་གྱི་བློ་གཅིག་ཡོད་ཕྱིན་བྱང་ཆུབ་ཀྱི་སེམས་དེའི་རྒྱུད་ལ་མེད་པར་ཐག་ཆོད། བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་པའི་གང་ཟག་དེ་སངས་རྒྱས་སྒྲུབ་པའི་རེ་ཐག་ཆད་པ་ཡིན་ནོ། མདོར་ན་ལས་ཀྱི་རྣམ་པར་སྨིན་པ་མངོན་སུམ་དུ་མཐོང་ཡང་ཡིད་མ་ཆེས་པ་དེ་ལོས་པར་གདའ། དཔེར་ན་ད་ལྟ་མཛེ་ནད་གདུག་པ་ཅན་ཞིག་ཕོག་ན་སྨན་པས་ཀྱང་མི་ཆོད། སྲུང་མས་ཀྱང་མི་སྐྱོབ། རིམ་གྲོས་ཀྱང་མི་སེལ། གཞན་ལ་འགོ་ཐབས་ཀྱང་མེད། སྤྱི་བོར་གནམ་ལྕགས་འབར་བ་ཞིག་འདྲ་བ། གནམ་ལྕགས་འབར་བ་འདྲ་བ་ཞིག་བྱུང་ན་ཡང་མི་འཚེར་ཏེ། ད་དུང་ཡང་ཚེ་འདིར་གྲབས་ཤོམ་བྱས་ནས་ལུས་ཀྱི་སྡུག་བསྔལ་ཁྱད་དུ་གསོད་མཁན་མང་པོ་འདུག་ད་གང་ལྟར་ཡང་དེ་ནི་པའི་ག་རེ་ཟེར་རེད། ལས་ཀྱི་རྣམ་སྨིན་མངོན་སུམ་དུ་མཐོང་ན་ཡང་པའི་ཡིད་མ་ཆེས་པ་དེ་སྡུག་ཤོས་རེད་ཤག་ད་གང་ལྟར་ཡང་པའི་ག་རེ་ཟེར་རེད། ཅིག་པའི་སྤྱི་བོ་ནས་པའི་གནམ་ལྕགས་བབས་འོང་གི་ཡོད་ན་ཡང་། ད་དེ་ད་གོ་གི་མ་རེད། ད་གང་ལྟར་འདི་རེད་རེད་ཆགས་ཡོད་འདྲ། ཅིག་སངས་རྒྱས་པའི་གནམ་ལ་སངས་རྒྱས་ནམ་མཁར་འཕུར་ཀྱང་དད་པ་མེད། སེམས་ཅན་རྒྱུ་མ་བླུགས་ཀྱང་སྙིང་རྗེ་མེད། ང་ཚོས་ཅིག་ཁ་དཔེ་ལ་འཇིག་རྟེན་པའི་ཁ་དཔེ་ལ་ཅིག་ཡོད་རེད་པ། སངས་རྒྱས་གནམ་ལ་འཕུར་ན་ཡང་པའི་དད་པ་ཞིག་དད་པ་དམིགས་བསལ་གལ་ཆེ་ཡ་མེད། སེམས་ཅན་ཅིག་རྒྱུ་མ་བླུགས་བསྡད་པ་རེད་ཅིག་མཐོང་པ་ཡིན་ན་ཡང་དེ་ལ་དམིགས་བསལ་སྙིང་རྗེ་སྐྱེ་ཡ་མེད་བསྡད་པ། ད་དེ་འདྲས་ཀྱི་མི་པའི་ག་རེ་ཟེར་བ་ད་ཅིག་ཨོ། ད་མི་ལྟ་བ་དྲག་པོ་ཟེར་བ་རེད། ག་ཚོད་རེད། ད་མི་བཟོ་རྒྱུ་བཅོས་རྒྱུ་མེད་དེ། དེ་འདྲས་མང་པོ་འདུག་དེའི་རིགས་འདྲ་བའི་རྣམ་པར་སྨིན་པ་ངན་པ་ཅི་ཙམ་ཐོག་ཏུ་བྱུང་ཡང་དེ་ལ་ངེས་འབྱུང་ཙམ་མེད་པར་སླར་འཁོར་བ་ལ་ཆགས་པ་དེ་ནད་པ་ཤི་ལ་ཁད་ཀྱི་ཁད་ནད་ཀྱིས་ཁ་འགག་པ་ལ་བདེ་བར་འཚོ་ནས་ཟས་བཅད་པ་དང་འདྲ། དེད་དཔོན་སྤྲང་པོར་ལན་དགུ་བོས། ད་ཚེ་འདི་ལ་སྤྲང་ལམ་དུ་ལུས། རྒྱུ་རྣམས་ཀྱིས་ད་དུང་ཁེ་གྲགས་ཀྱི་ཆེར་འགྱུར་བ་འདིས་མཚོན། སྔོན་དེད་དཔོན་བྱས་པ་དེའང་སྔོན་ལས་ཀྱིས་འཕངས་པ་ཡིན། དེ་དག་ལས་དེ་ཟད་པའི་རྗེས་སུ་ཚེ་འདི་དེད་དཔོན་མི་ཡོང་བ་སྔོན་ལས་ཀྱིས་འཕངས་པ་ཡིན། ལས་རྒྱུ་འབྲས་ལ་ཡིད་ཆེས་ན་དེང་ཕྱིན་ཆད་དེད་དཔོན་སོགས་མི་ཡོང་བ་ཁོ་ན་འཚབ་འཚུབ་མེད་བྱས་པའི་བློ་མི་སྐྱེ་བ་ཞིག་ཡོང་བ་ཡང་འགའ་རེས་ཟེར་ན་ཕུགས་ལས་གཙོ་བོ་ལོས་བྱས་ཏེ་ཁྲལ་བརྩོན་འགྲུས་ལ་རག་ལས་པའི་འཚབ་འཚུབ་མང་པོ་བྱས་པའི་ཚེ་འདི་ལ་ཁེ་གྲགས་ཡོད། དེ་མ་བྱས་ན་མི་ཡོང་ཟེར་ཏེ་ཧ་མ་གོ་བ་ཡིན། ད་ལྟ་ལས་བསགས་པ་དེ་མ་འོངས་པ་སྨིན་པ་ཡིན། ད་ལྟ་ལས་བྱས་པ་ཚེ་འདིའི་བདེ་བ་མྱོང་བ་དེ། དགེ་བའི་ལས་སྟོབས་པོ་ཆེ་བསགས་ན་འོང་བ་ཡིན་ཏེ། ཚེ་འདི་ཁེ་གྲགས་དང་སྐྱིད་འདོད་པ་རྣམས་ཀྱིས་སྡིག་པའི་ལས་བསགས་པས་ཚེ་ཕྱི་མར་རྣམ་སྨིན་ངན་སོང་དུ་སྐྱེ་ལ། རྒྱུ་མཐུན་གྱི་འབྲས་བུ་ཚེ་འདིར་མི་སྐྱེ་བའི་ཁར་སྡུག་ཏུ་འགྲོ་བ་ཡིན། འགའ་ཞིག་ཟེར་ན་ལས་ཡིན་ཟེར་ནས་ཟན་མ་ཟོས་པ་ཟན་ཁར་འོང་ངམ་ཟེར། ད་དེ་འདྲ་ཞིག་ཡང་ན་འདི་མི་ཁ་ཤས་དེང་སང་འདི་འདྲ་དྲན་གྱི་ཡོད་རེད་པ། ཁ་ཤས་ཟེར་གྱི་འདུག་ད་ལས་རྒྱུ་འབྲས་ཟེར་ད་ལས་ལ་གང་བསྐོས་མ་གཏོགས་སྣང་བས་གང་ཤར་ཡོད་མ་རེད་ཟེར་གྱི་ཤེས་ཀྱི་ཡོད་རེད་པ། ད་ལས་ལ་གང་བསྐོས་ན་མ་གཏོགས་ཅིག་སོ་སོའི་པའི་ག་རེ་ཟེར་སྣང་བ་ནང་བཞིན་སོ་སོའི་བསམ་པ་ནང་བཞིན་དེ་འདྲས་པའི་ཡོང་གི་མ་རེད། ད་དེ་འདྲས་ཅིག་སྐད་ཆ་བཤད་ཡོད་རེད་པ། དེ་བཤད་ཡོང་དུས་ཙང་ནི་ད་ཁ་ཤས་ཟེར་ནི་ད་ལས་ཡིན་ཟེར་བསྡད་བསྡད་ན་དེ་ནི། ཟན་ཁས་མ་ཟོས་པ་དེ་ནི་ཟན་ཁོ་རང་ཚོའི་སླེབས་ཡོང་གི་རེད་པས་ཟེར། ད་ཁ་ལག་ཕར་ཟ་ག་འགྲོ་གི་རེད་མ་གཏོགས་པའི་དེ་ནི་ལས་རེད་ཟེར་བསྡད་བསྡད་ན་དེ་ནི་ཁ་ལག་ཁོ་ཚོའི་ཁའི་ནང་སླེབས་ཡོང་གི་རེད་པས་ཟེར། དེ་ནས་ཡིན་དུས་ཙང་ནས་ད་དེ་ཆོ་མི་འདུག་ཟེར། ད་ལས་གང་ག་ལ་ལས་རེད་ལས་རེད་ཟེར། ད་དེ་ཁོ་ལས་འབྲས་ལ་ཕར་ཁག་བཞག་ནས་འབད་རྩོལ་གང་ག་མ་བྱེད་བྱས་གཡུག་བཞག་ན་དེ་ནི་དེ་ག་རེ་ཟེར་དེ་འགྲིག་གི་མི་འདུག་ཟེར། དེ་ཡང་ལས་རྒྱུ་འབྲས་ལ་ཡིད་མ་ཆེས་པའི་གཏམ་ཡིན། དེ་འདྲའི་སྐད་ཆ་བཤད་ཡ་ཁོ་རང་ཧམ་པའི་ལས་རྒྱུ་འབྲས་ལ་ཡིད་མ་ཆེས་པའི་སྐད་ཆ་རེད། འོ་སྐོལ་མི་ཡིས་ཟས་སྦྱོར་བ་དང་བཅས་ཏེ་ཟོས་ན་མི་འཆི། དེ་མ་བྱས་ན་འཆི། ལྷ་ལྟ་བུ་ཞིག་སྦྱོར་བ་མི་དགོས་པར་ཡིད་ལ་འདོད་པ་ཙམ་གྱིས་ཟས་ཁར་ཕྱིན་པས་ཡིད་ལ་བཟང་འདོད་ན་ཁམས་འཚོ། མི་འདོད་ན་ཁམས་མི་འཚོ་བ་དེ་སྔོན་གྱི་ལས་ཀྱི་རྣམ་སྨིན་གྱིས་མཆོག་དམན་སོ་སོར་མྱོང་བ་ཡིན། དེ་ལས་རྒྱུ་འབྲས་ལ་ཡིད་མ་ཆེས་པའི་གཏམ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་མིས་པའི་ཟས་ཀྱི་སྦྱོར་བ་བྱས་ནས་པའི་ཁ་ལག་དེ་ཚོ་ཟོས་ནས། ཨ་ནི་ཟོས་པ་ཡིན་ན་མི་འཆི་བ། ཁ་ལག་མ་ཟོས་ཅེས། ཁ་ལག་མ་ཟོས་ན་འཆི་འགྲོ་གི་རེད། ལྷ་འདྲ་པོ་ཅིག་ཡིན་ན་དེ་འདྲ་བའི་ཟས་ཀྱི་གཡོ་སྦྱོར་བྱེད་མ་དགོས་པར་ཁོ་ཡིད་ལ་འདོད་པ་ཙམ་གྱིས་པའི་ཟས་ཁ་ལ་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་ཡང་པའི་སྔོན་གྱི་ལས་ཀྱི་རྣམ་སྨིན་གྱི་ག་རེ་ཟེར་རྣམ་སྨིན། མཆོག་དང་དམན་དང་མཆོག་དང་དམན་པའི་གི་ད་མྱོང་བ་སོ་སོར་ཡོད་པ་ཡིན་པ་རེད། མདོར་ན་འོ་སྐོལ་མི་ལ་ཟས་མ་བརྩིས་པར་ཁར་རང་བཞིན་གྱིས་ཟས་མི་ཡོང་བ་སྔོན་གྱི་ལས་ཀྱི་འབྲས་བུ། ང་ཚོ་དེ་ནི་མི་ཁ་ལག་ཕར་ག་རེ་ཟེར་མ་ཟོས་པ་བྱས། ཁ་ལག་མ་ཟོས་ན་ཁ་ལག་ཚུར་ཁ་ལ་མི་ཡོང་བ་འདི་དེ་ག་རང་སྔོན་གྱི་ལས་ཀྱི་འབྲས་བུ་རེད། མདོར་ན་ལས་འབྲས་འགོག་པའི་རིགས་པ་ལྟར་སྣང་གཞན་ཡོད་ཀྱང་ངས་ནི་ཅི་འདྲ་བ་ཞིག་ཐོས་ཀྱང་ལས་འབྲས་ལས་མི་བསླུ་བ་ཞིག་རང་དུ་གོ། ད་སྤྱིར་བཏང་གི་པའི་ལས་འབྲས་འཐད་ཀྱི་མ་རེད་ཟེར་བ་དེ་འདྲས་ཀྱི་པའི་རིགས་པ་ལྟར་སྣང་ད་མང་པོ་ཞིག་ཡོད་རེད། ཕར་བལྟས་བསྡད་ན་ཅིག་བདེན་བདེན་འདྲ་བ་མང་པོ་ཞིག་ཡོད་རེད། ཡིན་ན་ཡང་ངས་པའི་དེ་འདྲས་ཀྱི་རིགས་པ་ལྟར་སྣང་ག་འདྲས་ཞིག་ཐོས་པ་ཡིན་ན་ཡང་ལས་འབྲས་དེ་མི་བསླུ་བ་ཞིག་ཏུ་དེ་གོ་བ་ཅིག་སྙིང་ནས་སྐྱེས་སོང་།